ད་དེ་ས་ག་ཟླ་བ་ག་ཅེ་དེ་ཆུ་དང་ཇུས་སྦྱིན་པ་བཏང་ནས་དེ་གླིང་སྐོར་ལ་འདུག་བྱས་ནས། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་རྟོག་ལ་གསལ་བསྒྲགས་ཅིག་ཡོད། བློ་བཟང་གིས་ད་ཡུ་ཊུབ་ལྟ་མཁན་ནས་ཨིན་སི་ཊ་གྷ་རམ་ལྟ་མཁན་ནས་ར། ཏ་རིག་28ནས་ཏ་རིག་30བར་དུ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ལྟ་པུ་ལིས་ག་རོ་ལ་ཨ་ལ་མེ་ལ་འདི་དེ་མེ་ལ་ཅིག་གྲ་སྒྲིག་བྱས་ཤག་ཨ་ནི་འདི་མེ་ལ་འདི་ན་ང་རང་ཚོ་ད་བོད་པ་གི་ཟ་ཡ་བཏུང་ཡ། བོད་པ་གི་ཅ་ལག་བོད་པ་གི་གཞས་དང་ཞབས་བྲོ། དགོང་དག་སྒོར་གཞས། འདི་འདྲ་ཚང་མ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་མེ་ག་ལ་པུ་ལིས་ག་རོ་ལ་འདུག་ཅིག་གྲ་སྒྲིག་བྱས་ཤག་ད་ང་ཚོ་རྡ་རམ་ས་ལ་གཡས་གཡོན་བཞུགས་མཁན་ནི་ད་དེ་ནོར་བུ་གླིང་ག་བྱས་རྡ་རམ་ས་ལ་གཡས་གཡོན་བཞུགས་མཁན་ཚོ་ཚང་མ་འདི་ལ་རྒྱབ་སྐྱོར་གནང་རོགས་གནང་འབོད་སྐུལ་ཞུས་ནས། ཨ་ནི་མི་མང་གང་མང་མང་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་ད་ལྟ་ངེད་ཀྱིས་ད་ཡུ་ཊུབ་ལྟ་མཁན་མང་པོ་ཡོད་རེད། ཨིན་སི་ཊ་གྷ་རམ་ལྟ་མཁན་ཡོད་རེད། ཁྱེད་ཚོ་ཚང་མ་ཧ་གོ་ན་ཡིན་གཅིག་མིན་གཅིག་ཨ་ནི་དུས་ཚོད་རག་ན་པུ་ལིས་ག་རོ་ལ་ཏ་རིག་28ནས་ཏ་རིག་30ལ་བོད་མིའི་སྒྲིག་འཛུགས་ཀྱི་ང་ཚོ་ཊི་བེ་ཊན་ཀལ་ཅར་འདི་ལ་ཨ་ནི་ང་ཚོ་ད་དེ་བཞུགས་མཁན་མི་མང་གང་མང་མང་ཅིག་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།